རྣམ་པ་ཚོ་ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཡང་བསྐྱར་ངའི་བརྙན་ཐུང་གཟིགས་ག་ཕེབས་པ་ཐུགས་རྗེ་ཆེ། ད་ད་ལན་ང་ཚོའི་བརྙན་ཐུང་གི་འགོ་བརྗོད་ཅིག་ཡོད་རེད་བ། དེ་ཁྱེད་རྣམ་པ་ཚོས་ཀྱིས་ད་ལྟ་ངའི་བརྙན་ཐུང་གི་ད་ལྟ་ཐམ་ནེལ་ལ་ཡོད་བ། དེ་འགོ་བརྗོད་ལ་ལྟ་ནས་ཁྱེད་རང་ཚོ་གིས་ཧ་གོ་བསྡད་ཡོད་ཀྱི་རེད། ད་དེ་རིང་གི་བརྗོད་གཞི་དེ་ཅིག་ཡིག་ཆའི་ཁུངས་སྐྱེལ་ཟིན་པའི་སྐྱེ་བ་སྔ་ཕྱི་གི་ཨ་ནི་ཅིག་གཏམ་སྒྲུང་ལ་དེ་འགྲིག་གི་འདུག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདི་ཨ་ནི་ཅིག་སྒྲུང་འདི་ཨ་ནི་ཅིག་སྤྱིར་བཏང་མ་ཡིན་པ་ཨ་ནི་ཅིག་གྷན་དྷི་ཇི། བདག་ཉིད་ཆེན་པོ་གྷན་དྷི་ཇིའི་སྐབས་སུ་བྱུང་ཡོད་དུས་ཙམ་པ་ཡ། གྷན་དྷི་ཇི་ཁོ་རང་གིས་དེ་ལ་ཁ་ཚ་བོ་རེད། ད་དེ་གནས་ཚུལ་དེ་ལ་ཡ་རྒྱབ་རྟེན་ཡོད་རྒྱུ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་སྤྱིར་བཏང་སྐྱེ་བ་སྔ་ཕྱི་ལབ་དུས་ཙམ་པ་ཡ། ང་ཚོས་དབྱིན་ཇིའི་ཐོག་ནས་ཡ་རི་བརཐ་ལབ་ན་འགྲིག་གི་འདུག་རི་ཨིན་ཁར་ནེ་ཤན་ལབ་ན་འགྲིག་གི་འདུག་ད་རི་བརཐ་དེ་ནམ་རྒྱུན་ཅིག་ཁ་ཚ་བོ་རེད། ཅིག་སྐྱེ་བ་ལེན་པ་འདྲ་དེ་འདྲ་འདྲ་ཅིག་ལ་གོ་གི་ཡོད་རེད་བ། ད་རི་ཨིན་ཁར་ནེ་ཤན་ལབ་དུས་ཙམ་པ་དེ་ཚིག་དེ་ནམ་རྒྱུན་ཅིག་ཁ་ཚ་བོ་རེད། ང་ཚོས་ཀྱི་ཅིག་ཡང་སྲིད་འདྲ་དེ་འདྲ་ཅིག་ལ་ཅིག་གོ་གི་འདུག་རེད་བ། ད་དེ་ཡིན་དུས་ཅིག་སྤྱིར་བཏང་ཅིག་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་འདྲ་ཆ་བཞག་པ་ཡིན་ན་ཨ་ནི་ཅིག་སྐྱེ་བ་སྔ་ཕྱི་ལབ་ཡ་འདྲ་དང་ཨ་ནི་ཅིག་ཡང་སྲིད་ལབ་ཡ་དེ་ཚོ་ཅིག་སྤྱིར་བཏང་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ལས་ཅིག་ཡེ་ཤུ་གི་སྤྱི་ཚོགས་འདྲ་དཔེར་ན་བྱས་ན་ཅིག་ཁ་ཚ་བོ་སྐྱེ་བ་སྔ་ཕྱི་ཁས་མ་ལེན་མཁན་གྱི་ཨ་ནི་ཆོས་དཔེར་ན་བྱས་ན་ཡེ་ཤུ་འདྲ་ཆ་བཞག་པ་ཡིན་ན་ཁོ་རང་ཚོ་ཨ་ནི་ཅིག་མི་གྲོངས་དུས་ཙམ་པ་ཡ་ཅིག་ཡང་ན་ལྷ་ཡུལ་འགྲོ་གི་རེད། ཡང་ན་ཅིག་དམྱལ་བ་འགྲོ་གི་རེད། དེ་མ་གཏོགས་ཨ་ནི་ཅིག་ཁ་ཚ་བོ་རེད། ཅིག་ཕྱིར་འཛམ་བུ་གླིང་ནང་ལོགས་ལ་སླེབས་བྱས་རེད་བ། གཟུགས་གསར་བ་ཅིག་འཁྱེར་བྱས་ཨ་ནི་ཅིག་རི་བརཐ་རེད་བ། ཨ་ནི་སྐྱེ་བ་ལེན་དེ་འདྲ་ཁོ་རང་ཚོ་ཁས་ལེན་གྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཡ་སྐྱེ་བ་སྔ་ཕྱི་ལབ་ཡ་འདྲ་དང་ཨ་ནི་ཅིག་ཡང་སྲིད་ལབ་ཡ་དེ་ཚོ་ཁོ་ཚོའི་གི་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་དེ་ཅིག་ཁ་ཚ་བོ་རེད། མ་འདྲ་བ་འདྲ་ཅིག་ཆགས་བསྡད་ཡོད་རེད། ཅིག་གནས་ཚུལ་གསར་བ་འདྲ་ཅིག་དང་ཅིག་ཡིད་མ་ཆེས་འདྲ་དེ་འདྲ་འདྲ་ཆགས་བསྡད་ཡོད་རེད། ཡིན་པ་ནི་ན་ང་ཚོ་བོད་པ་སྤྱི་ཚོགས་ཅིག་ཡང་སྲིད་ཁས་ལེན་མཁན་དང་ནང་བཞིན་ཅིག་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཡོད་དུས་ཙམ་པ་ཡ་ཨ་ནི་འདི་ཅིག་ཧ་ལས་དགོས་པ་དང་ཧང་སང་དགོས་པ་དེ་འདྲ་ཅིག་ཆགས་ཡོད་མ་རེད་དེ། ཡིན་པ་ཡིན་ན་ལས་ད་དེ་ད་ལྟ་ངེད་ཀྱི་སྒྲུང་ཅིག་ཡོད་རེད་བ། དེ་རྒྱལ་སྤྱིའི་ནང་ལ་ཡ་ཅིག་ཁ་ཚ་བོ་རེད། དེ་ཅིག་སྐད་གྲགས་འདྲ་བོ་ཅིག་འགྲོ་བྱས་ཨ་ནི་ཅིག་གནས་ཚུལ་འདྲ་བོ་ཆེན་པོ་ཆགས་བསྡད་ཡོད་དུས་ཙམ་པ་ཡ་རྣམ་པ་ཚོ་ལ་ཅིག་དེ་ནས་མར་ཅིག་བཤད་བཞག་ན་ཅིག་བསམ་སོང་། ད་ང་ཚོ་ཅིག་ཁ་ཚ་བོ་རེད། བོད་བརྒྱུད་ནང་བསྟན་ལབ་དགོས་རེད་བ། འདི་ནང་ལོགས་ལ་ཡ་ཅིག་བླ་མ་ལབ་ཡ་དེ་དཔེ་གལ་ཆེན་པོ་བརྩི་གི་ཡོད་རེད་བ། ད་རྩ་བའི་བླ་མ་ལབ་དུས་དཔེ་ཞེ་པོ་ཧ་ལས་པ་གལ་ཆེན་པོ་བརྩི་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཅིག་ང་ཚོའི་གི་ཨ་ནི་ཅིག་སྐྱེ་བ་སྔ་ཕྱི་ལབ་ཡ་འདྲ་དང་ཨ་ནི་ཅིག་ཁ་ཚ་བོ་རེད། ཡང་སྲིད་ལབ་ཡ་དེ་ཚོ་ད་ཅིག་ཁས་ལེན་མ་བྱས་ཐབས་མེད་འདྲ་ཅིག་ཆགས་བསྡད་ཡོད་རེད། ད་གལ་སྲིད་དེ་ཚོ་མ་བྱས་པ་ན་ནི་ང་ཚོས་ཅིག་བླ་མ་ལབ་ཡ་འདྲ་དང་དེ་འདྲ་ཅིག་ཡོང་ཡ་ཡོད་མ་རེད་བ། ད་དཔེར་ན་ཆ་བཞག་ན་ང་རང་གི་ཨ་ནི་ཅིག་ལྟ་བའི་མིག་ཁོག་པའི་སྙིང་གོང་ས་མཆོག་འདྲ་བོ་ཆ་བཞག་པ་ཡིན་ན་ཡང་ཅིག་ཁ་ཚ་བོ་རེད། སྐྱེ་བ་སྔ་ཕྱི་དང་ཨ་ནི་ཡང་སྲིད་དང་དེ་འདྲ་བྱས་བྱས་ཨ་ནི་ད་ལྟ་བར་དུ་བྱུང་བཞག་ཡོད་རེད་བ། ད་དཔེར་ན་བྱས་ན་ཅིག་གོང་ས་མཆོག་ཡང་སྲིད་ཅིག་དང་པོ་ནས་བྱས་ནས་རེད་བ། སྐུ་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ད་ལྟ་སྐུ་ཕྲེང་14པ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐུ་ཕྲེང་14པ་ཆེན་པོ་མཆོག་གིས་ཨ་ནི་ཅིག་ཁ་ཚ་བོ་ཡང་སྲིད་ངོས་འཛིན་བྱེད་དུས་ཙམ་པ་ཁ་ཚ་བོ་རེད། ཅིག་སྐྱེ་བ་སྔ་མ་དྲན་དགོས་ཡ་གི་ད་ལྟ་དེ་ཌ་མ་རུ་དང་ཨ་ནི་ཅིག་ཁ་སྐྱུག་དང་མིག་ཤེལ་དང་ཕྲེང་སྔགས་དང་ཌ་མ་རུ་དང་རྡོ་རྗེ་དང་ཨ་ནི་དེ་འདྲ་མང་པོ་ཅིག་ཨ་ནི་ཅིག་ཁ་ཚ་བོ་རེད། གོང་ས་མཆོག་ནས་ཨ་ནི་ཅིག་དྲན་གསོ་ཡ་འདྲ་དང་དེ་འདྲ་མང་པོ་བྱུང་ཡོད་རེད་བ། དེ་ཡིན་དུས་སྤྱིར་བཏང་ང་ཚོའི་གི་ཅིག་ཁ་ཚ་བོ་རེད། ཅིག་དེ་འདྲའི་གི་སྐྱེ་བ་སྔ་མ་དྲན་འདྲ་དང་དེ་འདྲ་མང་པོ་ཡོད་རེད། ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་དེ་འདྲའི་གི་སྒྲུང་འདྲ་མང་པོ་གོ་ཡ་ཡོད་རེད། ད་དེ་རིང་ང་ཚོའི་གི་ཅིག་ཁ་ཚ་བོ་རེད། བརྗོད་གཞི་ཤུགས་རྒྱག་ཡ་དེ་ཨ་ནི་ད་ལྟ་ཤཱནྟི་དེ་བི་ལབ་ཡ་གི་བུ་མོ་ཅིག་བྱུང་འདུག་བ། རྒྱ་གར་ནང་ལོགས་ལ། དེ་ཨ་ནི་བྱུང་ཡ་གི་དུས་ཚོད་དེ་སྔོན་མ་བདག་ཉིད་ཆེན་པོ་གྷན་དྷི་ཇིའི་སྐབས་སུ་བྱུང་ཤག་ཨོ་རྣམ་པ་ཚོ་ད་སྒྲུང་འདི་ཅིག་འགོ་བཙུགས་བཞག་པ་ཡིན་ན། ཨ་ནི་ད་ལྟ་དེ་མ་དུ་ར་ལབ་ཡ་གི་ས་ཆ་ཅིག་ཡོད་རེད། ད་དཔེར་ན་ང་ཚོ་དེ་ལྷོ་ཕྱོགས་ནས་ཨ་ནི་ཅིག་ཁ་ཚ་བོ་རེད། ལྡི་ལི་ལ་མེ་འཁོར་ནང་འགྲོ་གི་ཡོད་པ་ཡིན་ན། ཨ་ནི་རྣམ་པ་ཚོ་ལྡི་ལི་ཨ་ནི་ཅིག་མ་སླེབས་མཚམས་ཀྱི་ཨ་ནི་ཅིག་ས་ཆ་དེ་ལ་ཡ་ཁྱེད་རང་ཚོ་གི་ཨ་ནི་ཅིག་མེ་འཁོར་བབས་ཚུགས་མ་དུ་ར་ལབ་ཡ་གི་རྗེས་མ་ཡ་ཁྱེད་རང་ཚོ་ཕ་གིའི་ལྡི་ལི་འགྲོ་དུས་ཙམ་པ་དོ་སྣང་བྱས་པ་ཡིན་ན། མ་དུ་ར་ལབ་ཡ་གི་ས་ཆ་ཅིག་ཡོད་རེད། ད་དེ་འདྲ་བོ་ཆ་བཞག་པ་ཡིན་ན་ལྡི་ལི་ནས་ཨ་ནི་ཅིག་ཀི་ལོ་མི་ཊར་སྤྱི་ལེ་145་མཚམས་ཀྱི་ཨ་ནི་ཅིག་ས་ཆ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲ་བོ་ཆ་བཞག་པ་ཡིན་ན་ཅིག་ཁ་ཚ་བོ་རེད། ལྷ་ཁང་མང་པོ་རྒྱ་གར་གྱི་ཧིན་དུ་གི་ལྷ་ཁང་ད་ནང་བཞིན་ཁ་ཆེ་གི་ལྷ་ཁང་དེ་འདྲ་མང་པོ་ཡོད་ས་གི་ས་ཆ་ཅིག་ཆགས་བསྡད་ཡོད་རེད། མཚམས་མཚམས་ཅིག་ཁ་ཚ་བོ་རེད། ཅིག་ཧིན་དུ་དང་ཨ་ནི་ཅིག་ཁ་ཆེ་བར་ལ་ཡ་ཅིག་རྙོག་དྲ་གི་ཅིག་ཁ་ཚ་བོ་རེད། ལྷག་ས་གི་དེ་འདྲའི་ས་ཆ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ལུག་ཏི་དེ་བི་མོ་རང་ལོ་10་ཡས་མས་སྐབས་དུ་བ་ཞིག་ལ་ཡ་ཨ་ནི་ཅིག་ད་ལྟ་ཀེ་དར་ནཱཐ་ལབ་ཡ་གི་ཨ་ནི་ད་ལྟ་དེ་ཚོང་པ་ཅིག་ཡོད་ས་རེད། ད་ཁོ་རང་གི་ཚོང་དེ་ཨ་ནི་ཅིག་ཁ་ཚ་བོ་རེད། རས་ཆ་དང་གོན་ཆས་དང་དེ་འདྲ་གི་ཚོང་འདྲ་ཅིག་ཡོད་ས་རེད་ཁོ་རང་ལ། ད་ཁོ་རང་འདྲ་ཆ་བཞག་པ་ཡིན་ན་ཨ་ནི་ཆང་ས་ཐེངས་མ་དང་པོ་ཅིག་བརྒྱབ། དེ་ནས་ཨ་ནི་ཅིག་ཁ་ཚ་བོ་རེད། ཅིག་སྐྱེ་དམན་གྲོངས་བྱས། དེ་འདྲ་གི་གནས་སྟངས་ཅིག་རེད་ཤག་དེ་ཡིན་དུས་ཁོ་རང་ཨ་ནི་ཅིག་ལུག་ཏི་དེ་བི་མཉམ་དུ་ཡ་མོ་རང་ལོ་10་ཡས་མས་སྐབས་སུ་ཡ་མོ་རང་ཁོ་རང་མཉམ་དུ་ཨ་ནི་ཅིག་ག་ཟེར་རེད་ཆང་ས་རྒྱག་ཤག་ཨ་ནི་1924་ལ་ཡ་ཨ་ནི་མོ་རང་མངལ་ཆགས་ཤག་རེད་བ། མོ་རང་ལ་ཡ་སྤུ་གུ་ཅིག་ཨ་ནི་ཅིག་ག་ཟེར་རེད་སྐྱེས་ཤག་ཡིན་པ་ཡིན་ན་ལས་སྤུ་གུ་དེ་ཨ་ནི་ཅིག་ག་ཟེར་རེད། ཅིག་ཟླ་བ་ཁ་ཤས་མ་འགོར་བ་ཨ་ནི་ཁོ་རང་སྤུ་གུ་དེ་གྲོངས་ཤག་དེ་ནས་སྤྱི་ལོ་1925། ད་ལོ་གཅིག་གི་རྗེས་ལ་འགྲོ་གི་རེད་བ། དེ་དུས་ཡང་མོ་རང་ཡང་བསྐྱར་མངལ་ཅིག་ཆགས་འདུག་བ། དེ་དུས་ཙམ་པ་ཨ་ནི་མོ་རང་ལ་ཡ་བུ་ཅིག་སྐྱེས་ཤག་བུ་དེ་སྐྱེས་ཚར་ནས་ཨ་ནི་ཅིག་ག་ཟེར་རེད་ཉི་མ་ཁ་ཤས་རྗེས་ལ་ཡ་མོ་རང་ཨ་ནི་ཅིག་ག་ཟེར་རེད་ད་སྙུང་བྱས་རེད་བ། མོ་རང་ཅིག་ན་ཚ་འདྲ་བོ་ཅིག་ན་བྱས། མོ་རང་སྤྱི་ལོ་1925་སྤྱི་ཟླ་10་པའི་གི་ཚེས་4་ལ་ཡ་ཨ་ནི་མོ་རང་ག་ཟེར་རེད། ཅིག་སྤུ་གུ་སྐྱེས་ཚར་ནས་ཨ་ནི་ཅིག་ཉི་མ་ཁ་ཤས་མ་འགོར་བ་མོ་རང་གྲོངས་ཤག་དེ་ནས་1926་སྤྱི་ཟླ་12་ཀྱི་ཚེས་10་ལ་ཡ་ཨ་ནི་ཅིག་ག་ཟེར་རེད། ལྡི་ལི་ལ་ཡ་ཨ་ནི་བུ་མོ་ཆུང་ཆུང་ཅིག་སྐྱེས་ཤག་བུ་མོ་དེ་མིང་ལ་ཨ་ནི་ཁོ་རང་ཚོ་གི་ཤཱན་ཏི་དེ་བི་ལབ་ནས་བཏགས་ཤག་མོ་རང་སྐྱེས་ཡོད་རེད་བ། དེ་ཨ་ནི་ལུག་ཏི་དེ་བི་གྲོངས་བྱས་ཨ་ནི་ལོ་གཅིག་དང་ཟླ་བ་10། ཉི་མ་བདུན་ཏག་ཏག་གི་རྗེས་ལ་ཡ་ཨ་ནི་ད་ལྟ་ཤཱན་ཏི་དེ་བི་ལབ་ཡ་བུ་མོ་དེ་མོ་རང་སྐྱེས་ཤག་ཨ་ནི་སྐྱེས་ས་དེ་ཕ་གི་ལྡི་ལི་ལ་སྐྱེས་ཤག་ཨ་ནི་ལྡི་ལི་དང་མ་དུ་ར་བར་ལ་ཅིག་ཀི་ལོ་མི་ཊར་145་ལས་མི་འདུག་མོ་རང་གི་ཨ་ནི་ཅིག་ག་ཟེར་རེད། ཅིག་སྐྱེ་བ་སྔ་ཕྱི་དྲན་ཡོད་རེད་བ། དཔེ་མི་སྲིད་ཧ་ལས་པ་རེད་ཤག་ད་མོ་རང་གི་ཅིག་ག་ཟེར་རེད། མོ་རང་གི་ཨ་ནི་ཅིག་མ་དུ་ར་ལ་ཡོད་ཀྱི་ནང་ཅིག་ཡོད་རེད་བ། དེ་དཔེ་དྲན་པ་ཡག་པོ་གསོས་ཀྱི་འདུག་ད་ནང་བཞིན་ནང་གི་ཨ་ནི་འགྲམ་ལ་ཡ་ཅིག་ལྷ་ཁང་ཅིག་ཡོད་བ། ད་ནང་བཞིན་མོ་རང་གི་ཅིག་ག་ཟེར་རེད། ཉལ་ཁང་ཡོད་རེད་བ། ཉལ་ཁང་གི་ཨ་ནི་ཅིག་མེ་ཏོག་བཏབ་ས་གི་ཨ་ནི་ད་ལྟ་ང་ཚོ་རྫ་མ་ཅིག་ཡོད་རེད་བ། འདི་གི་འོག་ལ་ཡ་ཨ་ནི་མོ་རང་གི་དངུལ་དེ་འདྲ་སྦས་རྒྱུ་རེད་བ། དང་དེ་རེད། ཨ་ནི་ཅིག་ག་ཟེར་རེད། མོ་རང་གི་ཅིག་སྐྱེ་བ་སྔ་མ་གི་ད་ལྟ་དེ་ཁྱོ་ག་ཡོད་རེད་བ། ད་ལྟ་ཀེ་དར་ནཱཐ་ལབ་ཡོད་བ། ཁོ་རང་གི་ཨ་ནི་གདོང་ཅིག་ཡོད་རེད་བ། ངོ་དེ་ཨ་ནི་ག་འདྲ་ཡོད་མེད་ཅིག་འདི་གང་ཚ་མོ་རང་ལ་གསལ་པོ་གསལ་རྐྱང་བཤད་འདུག་རྒྱུན་དུ་ནས་ཨ་ནི་ཤཱན་ཏི་དེ་བི་གི་ཨ་ནི་ནང་མི་ལ་ཡ་དཀའ་ངལ་ག་རེ་འཕྲད་འདུག་ལབ་པ་ཡིན་ན། ཤཱན་ཏི་དེ་བི་མོ་རང་གི་ཨ་ནི་ག་ཟེར་རེད། ད་ལྟ་ལྡི་ལི་དེ་མོ་རང་གི་ནང་ངོ་མ་དེ་མ་རེད། ཨ་ནི་མོ་རང་གི་ནང་ངོ་མ་དེ་མ་དུ་ར་ལ་ཡོད་རེད། མོ་རང་གི་ཁྱོ་ག་དང་ནང་དང་ཚང་མ་ཕ་གིར་ཡོད་རེད་ལབ་ནས། ཨ་ནི་མོ་རང་ཅིག་དུས་རྒྱུན་དུ་ནས་མོ་རང་ད་ཅིག་ག་ཟེར་རེད། བྲོས་ཐབས་ཤིག་བཏང་གི་འདུག་བ། ནང་ནས་ཅིག་བྲོས་འགྲོ་ཐབས་ཤིག་བཏང་དེ་འདྲ་བྱེད་ཀྱི་འདུག་དེ་ཡིན་དུས་ད་ལྟ་ཤཱན་ཏི་དེ་བི་མོ་རང་གི་ཨ་ནི་ཅིག་པཱ་ལགས་ཀྱི་སྤུན་ཀྱག་དེ་འདྲའི་བ་བུ་ལབ་ཞིག་འདུག་བ། དེ་གིས་ཨ་ནི་ཅིག་མོ་རང་ལ་ཡ་ཅིག་ག་ཟེར་རེད། དངུལ་སྤྲད་ན་རེད། རྔན་པ་འདྲ་བོ་ཅིག་སྤྲད་བྱས་རེད་བ། ཨ་ནི་མོ་རང་ལ་ཡ་ཨ་ནི་ཅིག་ག་ཟེར་རེད། ཁྱོ་ག་དེ་གི་མིང་དང་ད་ནང་བཞིན་ཁ་བྱང་དེ་ནི་ཅིག་ག་ཟེར་རེད། ད་མོ་རང་གི་སྐྱེ་བ་སྔ་མ་གི་ཁྱོ་ག་གི་ཨ་ནི་ཅིག་མིང་དང་ཨ་ནི་ཁ་བྱང་དེ་ཨ་ནི་ཁོ་རང་ལ་སྤྲད་ལབ་འདུག་བ། དེ་ཡིན་དུས་ཨ་ནི་མོ་རང་གི་ཨ་ནི་ཅིག་ཁ་བྱང་དེ་ཁོ་རང་སྤྲད་འདུག་དེ་ཡིན་དུས་བ་བུ་ཁོ་རང་གི་ཨ་ནི་ཅིག་ག་ཟེར་རེད། ཁ་བྱང་དེ་ལ་ཡ་ཡི་གེ་ཅིག་བཏང་འདུག་བ། ཕ་གིར་ད་ཁ་བྱང་དེ་མ་དུ་ར་ནས་རེད་བ། མ་དུ་ར་ཡིན་དུས་མ་དུ་ར་ལ་ཡ་ཡི་གེ་ཅིག་བཏང་འདུག་བ། ཡི་གེ་དེ་བཏང་དུས་ཙམ་པ་ཡ་ཕ་གིར་མ་དུ་ར་ལ་ཡི་གེ་དེ་འབྱོར་འདུག་བ། ཀེ་དར་ནཱཐ་ལ་འབྱོར་འདུག་བ། འབྱོར་བ་ད་ཁོ་རང་ཧང་སངས་བྱས། ལམ་སང་ཁོ་རང་ཨ་ནི་ཕ་གིར་ཅིག་ག་ཟེར་རེད། ལྡི་ལི་ལ་མ་འགྲོ་བ་བྱས། ཁོ་རང་གི་སྤུན་ཀྱག་ཅིག་ཨ་ནི་ཕ་གིར་བཏང་འདུག་བ། ཨ་ནི་ཅིག་ག་ཟེར་རེད། སྤུན་ཀྱག་དེ་ཕར་བཏང་བྱས་ཨ་ནི་ཅིག་སྤུན་ཀྱག་དེ་ཨ་ནི་ཅིག་མོ་རང་གི་སྐྱེ་བ་སྔ་མ་གི་ཨ་ནི་ཅིག་ཁྱོ་ག་ཡིན་མདོག་མདོག་བྱས་ནས་ཕ་གིར་བཏང་ཡ་ཅིག་ཡོད་རེད་བ། ད་དཔེར་ན་ང་ཚོ་སྐུ་མདུན་གྱི་ཅིག་ག་ཟེར་ལོ་རྒྱུས་ནང་གཟིགས་པ་ཡིན་ན་ཅིག་སེ་རའི་ཨ་ལགས་ཀྱིས་ཨ་ནི་ཅིག་ག་ཟེར་རེད། ཆེད་ཕུད་བྱས་ཨ་ནི་ཅིག་དེ་འདྲ་བྱས་ཡ་ཅིག་ཡོད་རེད་བ། འདི་འདྲ་བོ་འདྲ་བོ་ཆགས་ཤག་དེ་ཡིན་དུས་ཨ་ནི་ཅིག་ཀེ་དར་ནཱཐ་ཁོ་རང་གི་ཨ་ནི་ཅིག་སྤུན་ཀྱག་དེ་ཕ་གིར་སླེབས་དུས་ཙམ་པ་ཡ་ཕ་གིར་སླེབས་མ་ཐག་ཏུ་ཨ་ནི་མོ་རང་གིས་ཨ་ནི་ཅིག་ངོ་ཤེས་ཤག་རེད་བ། མོ་རང་གིས་འོ་ད་དེ་ཀེ་དར་ནཱཐ་གི་ཨ་ནི་ཅིག་ཇོ་ལགས་རེད་བ། གཅེན་པོ་རེད་ལབ་ནས་ཨ་ནི་ཅིག་ག་ཟེར་རེད། མོ་རང་གིས་ཨ་ནི་ཅིག་ངོས་འཛིན་བྱེད་ཐུབ་ཤག་ཨ་ནི་ཀེ་དར་ནཱཐ་དང་ཁོ་རང་གི་ད་སྤུ་གུ་ཡོད་རེད་བ། ད་ལྟ་ངོ་མ་ལུག་ཏི་དེ་བི་གི་སྤུ་གུ། ཨ་ནི་ཁོ་རང་གཉིས་མཉམ་དུ་ཨ་ནི་ཅིག་ག་ཟེར་རེད། མ་དུ་ར་ནས་ཕ་གིར་ལྡི་ལི་ལ་འགྲོ་བྱས་རེད་བ། ཨ་ནི་ཅིག་ག་ཟེར་རེད། ཤཱན་ཏི་དེ་བི་གི་ནང་ལ་ཨ་ནི་འགྲོ་འདུག་བ། དེ་ཡིན་དུས་ཤཱན་ཏི་དེ་བི་གིས་ཨ་ནི་ཁོང་ཚོ་ལ་ཁ་ལག་སྤྲད་དུས་ཙམ་པ་ཡ་ཁ་ལག་ཅིག་ཀེ་དར་ནཱཐ་དང་ཨ་ནི་མོ་རང་གི་བུ་རེད་བ། དེ་གིས་ཨ་ནི་ཅིག་ག་ཟེར་རེད། ཁ་ལག་དགའ་ཤོས་ག་རེ་ག་རེ་ཡིན་མིན་དང་ཚང་མ་ཨ་ནི་ཅིག་ད་དུང་ཡིན་པ་ཡིན་ན་མོ་རང་དྲན་པ་ཡོད་བ། དེ་འདྲའི་གནས་ཚུལ་དེ་འདྲ་བྱུང་། དེ་ནས་ཤཱན་ཏི་དེ་བི་གིས་ག་རེ་ཧ་གོ་ལབ་པ་ཡིན་ན་ཨ་ནི་ཀེ་དར་ནཱཐ་གིས་ཨ་ནི་ཅིག་ཁོ་རང་གཉིས་ངོ་མ་ཨ་ནི་མོ་རང་ཨ་ནི་ལུག་ཏི་དེ་བི་ཡིན་དུས་ཙམ་པ་ཡ་ཀེ་དར་ནཱཐ་གིས་ཨ་ནི་མོ་རང་ཨ་ནི་གྲོང་ཁ་ལ་མོ་དེ་ལ་ཡ་དམ་བཅའ་བཞག་རྒྱུ་ཅིག་ཡོད་རེད་བ། ད་ཆང་ས་ཐེངས་མ་གཉིས་པ་རྒྱག་གི་མེད་ལབ་ནས་དམ་བཅའ་བཞག་རྒྱུ་དེ་ཁོ་རང་གིས་དམ་བཅའ་གཏོར་བ་དེ་འདྲ་ཅིག་ད་དུང་ཧ་གོ་ཤག་ད་ཀེ་དར་ནཱཐ་གིས་ཁོ་རང་ཆང་ས་ཐེངས་མ་གསུམ་པ་དེ་རྒྱག་བྱས་ཨ་ནི་ཅིག་ག་ཟེར་རེད། མུ་མཐུད་ནས་འགྲོ་ཡ་ཅིག་ཡོད་རེད་བ། དེ་གཟིགས་བྱས་མོ་རང་སེམས་པ་སྐྱོ་བའི་གནས་ཚུལ་དེ་འདྲ་བྱུང་ཤག་ད་ད་ལྟ་ཤཱན་ཏི་དེ་བི་དེ་ལུག་ཏི་དེ་བི་གི་ཨ་ནི་ཅིག་སྐྱེ་བ་ཡིན་པ་འདྲ་བོ་དེ་འདྲ་གི་གནས་ཚུལ་ཅིག་ཡོད་རེད་བ། དེ་ཨ་ནི་ཅིག་ག་ཟེར་རེད། དཔེ་སྐད་གྲགས་ཚ་བོ་ཆགས་བྱས་རེད་བ། ཨ་ནི་ཅིག་རྒྱ་གར་ནང་ལོགས་ཡོངས་ལ་ཡ་ཨ་ནི་ཅིག་ག་ཟེར་རེད། དེ་ག་ལ་ཡ་གྲོས་བསྡུར་བྱས་ཀྱི་དེ་འདྲའི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། དེ་དུས་ཙམ་པ་ཡ། ཨ་ནི་སྐབས་དེ་དུས་ཨ་ནི་ཅིག་དེ་ཨ་ནི་ཅིག་ག་ཟེར་རེད། གནས་ཚུལ་དེ་ཆེན་པོ་ཆགས་དང་མ་ཆགས་ཨ་ནི་ཅིག་བདག་ཉིད་ཆེན་པོ་གྷན་དྷི་ཇི་དེ་དུས་བཞུགས་ཡོད་དུས་ཙམ་པ་ཁོ་རང་གིས་ཨ་ནི་ཅིག་ག་ཟེར་རེད། སྙན་ཤོག་ལ་ཡ་ད་དེ་གོ་འདུག་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཁོ་རང་གིས་འོ་ད་དེ་གནས་ཚུལ་དེ་འདྲ་ཅིག་བྱུང་བ་ཡིན་པ་ཡིན་ན་འདི་ཨ་ནི་ཅིག་ ཅིག་གནས་ཚུལ་ངོ་མ་ཡིན་མིན་རེད་བ། རྒྱབ་རྟེན་ཡོད་མེད་དེ་འདྲས་བྱས་ཆེད་དུ་ཨ་ནི་ཁོ་རང་གིས་ཨ་ནི་ཅིག་ཞིབ་འཇུག་ཚོགས་ཆུང་ཅིག་བཙུགས་འདུག་བ། གྷན་དྷི་ཇི་གིས་ཨ་ནི་ཅིག་ག་ཟེར་དགོས་རེད། ལམ་སྟོན་འོག་ལ་ཡ་ཨ་ནི་ཞིབ་འཇུག་ཚོགས་ཆུང་ཞིག་བཙུགས་བྱས་ཨ་ནི་ཅིག་ག་ཟེར་དགོས་རེད། གནས་ཚུལ་དེ་བདེན་པ་ཡིན་མིན་སྒང་ལ་ཡ་ཨ་ནི་ཅིག་ཞིབ་འཇུག་བྱེད་ག་བཏང་ཤག་ཕྱི་ལོ་1935་ལོ་ལ་ཡ་ཨ་ནི་ཅིག་གྷན་དྷི་ཇི་གིས་ཨ་ནི་ཅིག་ག་ཟེར་དགོས་རེད། ཞིབ་འཇུག་ཚོགས་ཆུང་ཞིག་བཙུགས་ཤག་རེད་བ། དེ་དང་ཨ་ནི་ཤཱན་ཏི་དེ་བི་ཁོ་རང་ཚོ་ཚང་མ་མཉམ་དུ་ཨ་ནི་ཕ་གིའི་མ་དུ་ར་ས་ཆ་དེ་ལ་ཡ་འགྲོ་ཤག་ཨ་ནི་ཞིབ་འཇུག་ཚོགས་ཆུང་དང་མོ་རང་ཨ་ནི་ཕ་གིར་སླེབས་དུས་ཙམ་པ་ཡ་མོ་རང་གི་ཅིག་ག་ཟེར་དགོས་རེད། ནང་མི་ཚང་མ་མོ་རང་གིས་ངོ་ཤེས་ཀྱི་འདུག་བ། ད་ག་ནང་བཞིན་མོ་རང་སྐྱེ་བ་སྔ་མ་མོ་རང་ལུག་ཏི་དེ་བི་རེད་བ། ལུག་ཏི་དེ་བི་གི་ཨ་ནི་ཅིག་རྨོ་མོ། རྨོ་མོ་ཡང་མོ་རང་གིས་ངོ་ཤེས་ཀྱི་འདུག་ད་ག་ནང་བཞིན་ཨ་ནི་ཅིག་མ་དུ་ར་གི་ཨ་ནི་ཅིག་མེ་འཁོར་བབས་ཚུགས་ནས་བྱས་ནས་ཨ་ནི་ནང་བར་དུ་གི་ལམ་ཁ་ཡོད་རེད་བ། དེ་ཡང་མོ་རང་གིས་ཧ་གོ་གི་འདུག་དེ་ཡིན་དུས་ཙམ་པ་ཡ་ད་ཅིག་གནས་ཚུལ་མང་པོ་ཅིག་མོ་རང་གིས་དྲན་གྱི་ཡོད་དུས་ཙམ་པ་ཡ་ཨ་ནི་ཅིག་ད་ལྟ་ཞིབ་འཇུག་ཚོགས་ཆུང་ཅིག་ཡོད་རེད་བ། ཁོ་རང་གིས་ཨ་ནི་1936་ལོ་ལ་ཡ་ཨ་ནི་ཅིག་ཤཱན་ཏི་དེ་བི་དེ་ཨ་ནི་ཅིག་ལུག་ཏི་དེ་བི་གི་ཨ་ནི་ཅིག་སྐྱེ་བ་རེད་ལབ་ནས་ཁོ་རང་གིས་ཨ་ནི་ཅིག་ག་ཟེར་དགོས་རེད། སྙན་ཐོ་ཅིག་བཏོན་ཤག་སྙན་ཐོ་དེ་མར་བཏོན་ནས་བྱས་ནས་ཨ་ནི་མི་ཚང་མ་གིས་ད་ཅིག་ཡིད་ཆེས་བྱེད་ས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། གང་ཡིན་ཟེར་ན་ད་ཅིག་སྒྲུང་འདི་ཨ་ནི་ཅིག་ག་ཟེར་སྒྲུང་ལབ་ན་འགྲིག་གི་འདུག་ད་དངོས་སྒྲུང་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་གི་གནས་ཚུལ་དེ་ཨ་ནི་ཅིག་བདག་ཉིད་ཆེན་པོ་གྷན་དྷི་ཇི་གི་རྒྱབ་རྟེན་ཡོད་རྒྱུ། ད་ག་ནང་བཞིན་གྷན་དྷི་ཇི་གིས་ཨ་ནི་ཅིག་ག་ཟེར་དགོས་རེད། ཞིབ་འཇུག་ཚོགས་ཆུང་ཅིག་བཙུགས་བྱས། ཨ་ནི་ཞིབ་འཇུག་ཚོགས་ཆུང་དེ་ཕ་གིའི་མ་དུ་ར་བཏང་། ཨ་ནི་མ་དུ་ར་བཏང་བྱས་མ་དུ་ར་ལ་ཡ་ཨ་ནི་ཅིག་ཤཱན་ཏི་དེ་བི་དང་ཨ་ནི་ཁོ་རང་གི་ཨ་ནི་སྤུན་མཆེད་དང་དེ་ཚོ་ཐུག་རྒྱུ་དང་ཨ་ནི་དེ་གང་ཟག་གནས་ཚུལ་དེ་མཁོ་སྒྲུབ་བྱས་བྱས་སྙན་ཐོ་ཅིག་བཏོན་བཞག་ཡོད་དུས་ཙམ་པ་ཡ། ད་དེ་ཅིག་ག་ཟེར་དགོས་རེད། གཞི་བཞག་ས་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཅིག་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་ཡ་ཨོ་ད་སྐྱེ་བ་སྔ་ཕྱི་ལབ་ཡ་དེ་ཡོད་རེད་ད། སྐྱེ་བ་སྔ་ཕྱི་ལབ་ཡ་དེ་བདེན་པ་རེད་ད་ལབ་ནས་དེ་འདྲས་ཀྱི་གནས་ཚུལ་ད་ཆེན་པོ་ཅིག་ཆགས། ཨ་ནི་མོ་རང་གིས་ཅིག་ག་ཟེར་དགོས་རེད། གནས་ཚུལ་དེ་དཔེ་ཆེན་པོ་ཆགས་བྱས་རེད་བ། གནས་ཚུལ་ཆེན་པོ་ཆགས་བྱས་ཨ་ནི་ཅིག་རྒྱ་གར་གཅིག་པོ་མ་ཡིན་པ་ཅིག་འཛམ་བུ་གླིང་ནང་ལོགས་ཀྱི་ཨ་ནི་ཅིག་དེ་འདྲས་ཅིག་སྐྱེ་བ་སྔ་ཕྱི་དང་དེ་འདྲས་སྒང་ལ་ཡ་ཞིབ་འཇུག་བྱེད་མཁན་མང་པོ་ཅིག་ཨ་ནི་ཅིག་དེ་འདྲས་ཀྱི་ཞིབ་འཇུག་པ་དེ་འདྲས་མང་པོ་ཅིག་ཨ་ནི་ཅིག་རྒྱ་གར་སླེབས་བྱས་མོ་རང་བཅར་འདྲི་བྱས་བྱས་ཨ་ནི་ཅིག་དེབ་དེ་འདྲས་མང་པོ་བཏོན་ཤག་མོ་རང་གིས་ཅིག་ག་ཟེར་དགོས་རེད། སྐྱེ་བ་སྔ་ཕྱི་གི་ཅིག་སྐོར་ལ་ཡ་དེབ་དེ་འདྲས་མང་པོ་བཏོན་ཤག་ཤཱན་ཏི་དེ་བི་མོ་རང་ཨ་ནི་སྤྱི་ལོ་1987་ལོ་ལ་ཡང་མོ་རང་གྲོངས་ཤག་ཨ་ནི་མོ་རང་ཨ་ནི་ཅིག་ག་ཟེར་དགོས་རེད། ཆང་ས་ཅི་ཡང་བརྒྱབ་མི་འདུག་ད་མོ་རང་གི་ཅིག་ག་ཟེར་དགོས་རེད། སྐྱེ་བ་སྔ་མ་ཡ་ཀེ་དར་ནཱཐ་ལ་ཡ་ད་ཅིག་ག་ཟེར་དགོས་རེད། དམ་བཅའ་འདྲ་བོ་ཅིག་བཞག་བཞག་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་མོ་རང་ཨ་ནི་ཅིག་ལུག་ཏི་དེ་བི་ཡིན་དུས་དམ་བཅའ་བཞག་རྒྱུ་དེ་ཨ་ནི་ཅིག་ག་ཟེར་དགོས་རེད། ཤཱན་ཏི་དེ་བི་ཡིན་དུས་དམ་བཅའ་དེ་ཨ་ནི་ཅིག་སྲུང་བའི་སྦྱོར་བ་དེ་འདྲའི་གནས་སྟངས་ཅིག་རེད་ཤག་ད་མོ་རང་གི་ཁྱོ་ག་འདྲ་བོ་ཆ་བཞག་པ་ཡིན་ན། ཀེ་དར་ནཱཐ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཆང་ས་ཐེངས་པ་གསུམ་པ་དེ་བརྒྱབ་ཡོད་རེད་བ། འོ་གནས་སྟངས་དེ་འདྲ་ཅིག་རེད་ཤག་ངས་ཀྱི་ཨ་ནི་ཅིག་ག་ཟེར་དགོས་རེད། ཅིག་ཨར་ཊི་ཀལ་རེད་བ། དེ་འདྲས་ཀྱི་ཁོ་རང་གི་ཡིག་ཆ་འདྲ་བོ་ཞིག་འདུག་རེད་བ། དེ་ངས་དེ་འདྲས་ཅིག་ཀློག་དུས་ཙམ་པ་ཡ་འདི་གི་མཐའ་མ་དེ་ད་འདི་ཆོས་དང་འབྲེལ་བ་ཡོད་རྒྱུ་འདྲ་བོ་ཅིག་ཆགས་བསྡད་ཤག་འདིའི་ནང་ལོགས་ལ་ག་རེ་བྲིས་འདུག་ལབ་པ་ཡིན་ན་ཨ་ནི་མོ་རང་གིས་ཨ་ནི་ཅིག་ག་ཟེར་དགོས་རེད། བཅར་འདྲི་བྱས་བྱུང་རེད་བ། འདི་ད་ཅིག་འཛམ་གླིང་ནང་ལོགས་ལ་ཅིག་ག་ཟེར་སྐྱེ་བ་སྔ་ཕྱི་སྒང་ལ་ཡ་ཞིབ་འཇུག་བྱེད་མཁན་དེ་འདྲས་ཅིག་མང་པོ་མཉམ་དུ་བཅར་འདྲི་བྱས་འདུག་དེ་ཡིན་པ་ནི་ལས་ད་མོ་རང་གིས་ཨ་ནི་ཅིག་ག་ཟེར་དགོས་རེད། གསང་བ་ཅིག་ཡོད་རེད་བ། ད་སྐྱེ་བ་སྔ་མ་དང་ཨ་ནི་ད་ལྟ་དྲན་དགོས་ཡ་འདྲ་བོ་དང་དེ་འདྲས་ཀྱི་གསང་བ་དེ་ཨ་ནི་ད་ལྟ་ཨིན་ཇི་གི་ཨ་ནི་ཅིག་ག་ཟེར་དགོས་རེད། དེ་འདྲས་སྒང་ལ་ཞིབ་འཇུག་བྱེད་མཁན་གྱི་ལོ་རེན་སི་ཊེ་རེན་ལབ་ཡ་གི་ཨ་ནི་ཅིག་ག་ཟེར་དགོས་རེད། ཞིབ་འཇུག་པ་ཅིག་བཅར་འདྲི་བྱས་ཡོད་རེད་བ། ད་ཁོ་རང་ལ་ཡང་ཨ་ནི་ཅིག་མོ་རང་གི་ད་ཅིག་གསང་བ་འདྲ་བོ་ཅིག་ཡོད་རེད་བ། འདི་ལབ་ཡོད་རེད་ལབ་ནས་དེ་འདྲས་ད་ཅིག་ག་ཟེར་དེ་འདྲས་གནས་ཚུལ་ཅིག་འདུག་འདི་བདེན་པ་ཡིན་མིན་དེ་ངས་མི་ཤེས། ད་མོ་རང་གིས་ཨ་ནི་ཅིག་ག་རེ་ལབ་ཡོད་ལབ་པ་ཡིན་ན། ཅིག་མོ་རང་ནམ་དུས་རྒྱུན་དུ་ནས་ཅིག་ག་ཟེར་རེད། ད་ལྟ་རྒྱ་གར་གྱི་ལྷ་ཀྲིཤ་ན་ལབ་ཡ་ཞིག་འདུག་བ། དེ་ལ་དཔེ་མི་སྲིད་ཅིག་ག་ཟེར་རེད། མོ་རང་དད་པ་ཞེ་པོ་འདུག་བ། དེ་ཡིན་དུས་ཙམ་པ་དད་པ་ཡོད་དུས་ཙམ་པ་ཡང་མོ་རང་ག་དུས་ཡིན་པ་ཡིན་ན་ལས་ཅིག་ཁ་ནས་ཨ་ནི་ཅིག་ག་ཟེར་རེད། ངག་ནས་ཡིན་ན་རེད། སེམས་གཏིང་ནས་ཡིན་ན་རེད། ད་ཀྲིཤ་ན་ལ་དཔེ་དད་པ་ཡོད་དུས། དེ་ཡིན་དུས་ཨ་ནི་ཅིག་ཁོ་རང་གིས་ད་ལྟ་ཧ་རེ་ཀྲིཤ་ན་ལ་དེ་འདྲ་འདུག་བ། རྒྱ་གར་གྱི་ལས་འདུག་བ། དེ་ཡིན་དུས་ཙམ་པ་ཡང་ཅིག་དེ་འདྲའི་བྱས་བྱས་ཨ་ནི་མོ་རང་གིས་དཔེ་ག་དུས་ཡིན་པ་ཡིན་ན་ལས་ད་ཀྲིཤ་ན་དེ་སྒོམ་བསྡད་ཀྱི་ཡོད་ས་རེད་བ། དེ་ཡིན་དུས་མོ་རང་ཨ་ནི་ཅིག་ལུག་ཏི་དེ་བི་ཡིན་དུས་ཕྲུ་གུ་སྐྱེས་བྱས་ཨ་ནི་གྲོངས་ཁ་ལ་མོ་དེ་ལ་ཡིན་པ་ཡིན་ན་ཅིག་སེམས་གཏིང་ནས་ཨ་ནི་ཅིག་ཀྲིཤ་ན་སྒོམ་ཡོད་པའི་གི་དེ་འདྲའི་གནས་ཚུལ་ཞིག་འདུག་དེ་ཡིན་དུས་མོ་རང་གྲོངས་ཁ་ལ་མོ་དེ་ལ་ཨ་ནི་ཅིག་ག་ཟེར་རེད། དེ་འདྲའི་གི་ད་ཅིག་ནག་ཁུང་འདྲ་བོ་དེ་འདྲའི་ཅིག་ནང་སླེབས་དུས་ཙམ་པ་ཡང་མོ་རང་གིས་ཨ་ནི་ཅིག་ག་ཟེར་རེད། ཁ་ནས་ཨ་ནི་ཅིག་ཀྲིཤ་ན་ཀྲིཤ་ན་ཧ་རེ་ཀྲིཤ་ན་ལབ་ནས་དེ་འདྲའི་གི་ཨ་ནི་ཅིག་འདོན་ཡ་ཅིག་ཡོད་རེད་བ། ཡང་བསྐྱར་དུ་ཨ་ནི་བསྐྱར་འདེབས་བྱས་ཅིག་ཡོད་རེད་བ། དེ་འདྲའི་བྱེད་དུས་ཙམ་པ་ཡང་ཨ་ནི་མོ་རང་ག་ལེ་ག་ལེ་ཅིག་ག་ཟེར་རེད། འདི་གི་ཨ་ནི་ཅིག་མོ་རང་གི་དོ་སྣང་བྱེད་ས་དེ་གཙོ་བོ་དེ་དེ་ལ་ཆགས་ཡོད་དུས་ཙམ་པ་ཨ་ནི་མོ་རང་ཅིག་ག་ཟེར་རེད། ཡང་བསྐྱར་ཨ་ནི་འཛམ་བུ་གླིང་ལ་ཡོང་ཡ་གི་ཨ་ནི་ཅིག་ག་ཟེར་རེད། དེ་གི་ད་ལམ་ཁ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་ད་ཡིན་པ་ནི་ལ་མོ་རང་གིས་ག་རེ་གསུངས་འདུག་ལབ་པ་ཡིན་ན། ད་སྤྱིར་བཏང་ཨ་ནི་ང་ཨ་ནི་ཅིག་ག་ཟེར་རེད། ད་རྦད་ཁོ་ར་ད་སངས་རྒྱས་པ་རེད་ལབ་དགོས་རེད་བ། ད་ཨིན་ལའི་ཊེན་ཌི་ལབ་དགོས་རེད་བ། ད་རྦད་ཁོ་ར་གོ་འཕང་ཐོབ་ཡ་འདྲ་བོ་དང་དེ་འདྲ་འདྲ་བོ་ཅིག་གི་དེ་འདྲ་གི་རེ་བ་འདུག་ཡིན་པ་ཡིན་ན་ལས་ཨ་ནི་ང་རང་ཨ་ནི་ཅིག་ག་ཟེར་རེད། ང་རང་གི་ཨ་ནི་ཁྱོ་ག་ཀེ་དར་ནཱཐ་དང་ང་རང་གི་བུ་ ཨ་ནི་ཅིག་ཡང་བསྐྱར་ཐུག་ཡ་གི་སོ་སོ་གི་ད་ཅིག་འདོད་པ་འགྲོ་དེ་འདྲས་ཅིག་ཨ་ནི་ནོར་འཁྲུལ་བྱས་བྱས་རེད་བ། དེ་འདྲས་བྱས་བྱས་ཨ་ནི་སོ་སོ་གི་འདོད་པ་དེ་ལ་བརྟེན་ནས་ཨ་ནི་ཅིག་ག་སོགས་རེད། ང་ཡང་བསྐྱར་ཨ་ནི་ཅིག་འཛམ་གླིང་ལ་ཡོང་དགོས་ཡ་དེ་འདྲས་གནས་སྟངས་ཆགས་སོང་། གལ་སྲིད་ངས་ཀྱི་ནོར་འཁྲུལ་དེ་བྱས་མེད་པ་ཡིན་ན་ཅིག་ཡང་བསྐྱར་ཨ་ནི་ཅིག་ག་སོགས་རེད། མོ་རང་གི་ཅིག་བཟའ་ཟླ་དང་ད་ནང་བཞིན་སྤུ་གུ་དེ་ལ་ཡ་ཅིག་ཡང་བསྐྱར་ཐུག་ག་སླེབས་ཡ་གི་འདོད་པ་འབྱོར་བ་དེ་འདོད་པ་དེ་སླེབས་མེད་པ་ཡིན་ན་མོ་རང་ཅིག་ག་སོགས་རེད། ད་ཅིག་ཡང་བསྐྱར་ཨ་ནི་ཅིག་ག་སོགས་རེད། ད་ང་ཚོ་སྐྱེ་རྒ་ན་འཆི་དེ་བརྒྱུད་འགྲོ་མི་དགོས་ཡ་འགྲོ་རེད་བ། ད་དཔེར་ན་ད་མོ་རང་ད་ལྟ་ཤཱནྟི་དེ་བི་སྐྱེས་ཡོད་རེད་བ། ཡང་བསྐྱར་གྲོངས་དགོས་རེད་བ། དེ་རྗེས་ནས་ཡང་བསྐྱར་གྲོངས་དགོས་རེད་བ། ད་དེ་འདྲའི་གནས་སྟངས་ཅིག་ཆགས་ཀྱི་མ་རེད་ལབ་ནས་ད་མོ་རང་གིས་དེ་འདྲའི་ཅིག་ཞུ་ཤག་ད་དེ་ཅིག་ག་སོགས་རེད། ཨར་ཊི་ཀལ་དེ་ཨ་ནི་ཅིག་ག་སོགས་རེད། ད་ཁོ་རང་ཚོ་གི་ཆོས་ཀྱི་ཨ་ནི་ཅིག་ཡང་པྲོ་པ་གན་ཌ་འགྲོ་རེད་བ། ཆོས་དེ་སྤེལ་ཆེད་དུ་ཡང་དེ་འདྲའི་སྒྲུང་ཅིག་བཟོས་ཡིན། ཨ་ནི་དངོས་ཡོད་གནས་ཚུལ་དེ་འདྲ་བྱུང་ཡོད་མེད་དེ་མི་ཤེས། འོ་རྣམ་པ་ཚོ་དེ་ནས་ད་འདི་གི་གནས་ཚུལ་ཅིག་རེད་བ། ཤཱནྟི་དེ་བི་གི་གནས་ཚུལ་སྐྱེ་བ་སྔ་ཕྱི་དྲན་པའི་གི་གནས་ཚུལ་ད་ག་རང་ཡིན། ཨ་ནི་དེ་རིང་བརྙན་ཐུང་གང་ཐུབ་ཐུབ་ཐུང་ཐུང་བཟོ་ཡ་གི་ཐབས་ཤེས་བྱས་ཡིན། རྣམ་པ་ཚོས་ཨ་ནི་ཅིག་ངའི་བརྙན་ཐུང་ལ་ཡ་མཉེས་པོ་བྱུང་བ་ཡིན་ན་ཨ་ནི་ཁྱེད་རང་ཚོས་ལའིཀ་སབ་སི་ཀ་རའིབ་ཤེར་ཨ་ནི་ད་ནང་བཞིན་བརྒྱུད་སྐུར་བྱེད་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚང་མ་ལོ་ཨ་ནི་ཅིག་དེ་རིང་གཟའ་སྤེན་པ་རེད། ད་ང་རང་ཕ་གིར་འཛིན་གྲྭ་ཡོད། ཡིན་དུས་ཙམ་པ་རྣམ་པ་ཚོ་མང་པོ་ཅིག་དེ་རིང་གུང་སེང་རེད། སང་ཉིན་གུང་སེང་རེད། དེ་ཡིན་དུས་ཙམ་པ་ཡ་ཨ་ནི་གུང་སེང་སྐྱིད་པོ་ཡོང་བ་ཤོག་ཨ་ནི་ནད་མེད་ཚེ་རིང་ཡོང་བ་ཤོག་ཨ་ནི་ཐུགས་རྗེ་ཆེ་རྣམ་པ་ཚོ།